རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་གཡུང་ནོར་རུ་ཁག་གི་རྩེད་འགྲན་པ་ཀརྨ་འཇམ་དབྱངས་ཡིན། དེ་ནས་ད་ཐེངས་འདྲ་ཡིན་ན་ངེད་ཚོ་ལོ་རིམ་གཉིས་ཚར་ལ་བརྒྱུད། ན་ནིང་ད་ཐེངས་ལོ་གཉིས་ཚར་ལ་ད་ནི་འགྲན་བསྡུར་འདྲ་རིམ་བཞིན་ངེད་ཚོ་འགྲན་ཁག་སོ་སོ་དང་འགྲན་བསྡུར་ཟེར་དུས་ནི་རུ། ཐེངས་འདི་འདྲ་ཡིན་ན་འགྲན་རིམ་11པ་མཚོ་ནུབ་རུ་ཁག་དང་རྒྱག་བཞིན་ཡོད་རེད། དེ་དེ་སྔ་སྔོན་འདྲ་ལ་ཡིན་ན་ང་ཚོ་ཚོགས་པ་སུ་གང་མང་ལ་འདི་ཞིང་ཆེན་སུ་ཡིན་ན་རེད། ཞིང་ཆེན་ནང་ཡིན་ན་རེད། འགྲན་ཡ་སོགས་མང་པོ་ཐོབ་མྱོང་། དེ་འདྲ་ཡིན་ན་དེ་འགྲན་རིམ་ཁྲོད་དུ་ངེད་ཚོ་སྔོན་ནས་རྒྱལ་ཁ་ལོན་རྒྱུ་དང་ནི་ངེད་ཚོ་ཡང་མིན་ན་ཕམ་ཁ་ལོན་རྒྱུ་ཟེར་མི་ག་འདྲ་དེ་འདྲ་ཉམས་མྱོང་གང་མང་བརྒྱུད་དེ་ནི་རུ། ད་ང་ཚོ་འདི་གཡུང་ནོར་རུ་ཁག་འདི་ཉམས་མྱོང་དང་སྟོབས་ཤུགས་སོགས་གང་ཐད་ནས་འཕེལ་རྒྱས་གསལ་པོ་དང་། དེ་ནས་ལྷག་པར་དུ་ངེད་ཚོ་ལོ་ཆུང་བ་འདྲ་མཚོན་ན་འདི་འགྲན་བསྡུར་འདི་རང་རིགས་ཀྱི་བརྒྱུད་དེ་སོ་སོ་ལ་སློབ་སྦྱོང་གི་གོ་སྐབས་དང་། གཅིག་ནས་དགའ་བསུ་གི་གོ་སྐབས་རེད། གཉིས་ནས་སོགས་གང་ཐད་རང་འཚོ་བ་ལ་སེམས་པའི་འཚོ་བ་དང་སློབ་སྦྱོང་སོགས་གང་ཐད་ནས་ན་སྟོབས་ཤུགས་གང་མང་སྟེར་གི་འདུག་ད་ལོ་འདྲ་ཡིན་ན་ཡང་བསྐྱར་དུ་དེང་རབས་ཀྱི་པར་རྩེ་རག་ཐུབ་སོང་། ངེད་ཚོ་སོགས་གང་མང་ནས་ཡང་རྩེད་ཁྲིད་པ་ཡིན་ན་རེད། རྩེད་འགྲན་པ་ཡིན་ན་རེད། དེ་སོ་སོ་གི་སྨན་པ་དང་གྲུ་བཞི་པ་སོགས་གང་ཐད་ནས་འོ་ཚིག་གི་ཁ་བརྩི་དེ་ཤུགས་མཉམ་རྒྱག་ཡོད་ན་རུ། ད་འདི་འགྲན་བསྡུར་འདི་འགྲན་བསྡུར་འདྲ་ལོངས་དུ་ཚོ་རེད་ན་འོ་ཚིག་གི་གྲུབ་འབྲས་ཟེར་མི་ག་དེ་འདྲ་རེད་འདུག་དེ་ནས་རྗེས་སུ་འདྲ་ཡིན་ན་ཆུང་བྱིས་པ་ཐམས་ཅད་ལ་མིག་དཔེ་ལྟ་ས་དང་། ཡང་ན་རྒན་པ་ཐམས་ཅད་ཀྱི་བརྩེགས་ཏེ་སྔ་ཏུ་སི་ས་ཟེར་ན་ནི་རུ། ད་འདི་ལ་ང་རང་ནུས་པ་ཆེ་ཡོད་ཀྱི་ཕ་ཡུལ་གྱི་ཆེད་དུ་གྲུ་བཞི་པ་གི་ཆེད་དུ་འདི་ལ་ཤུགས་གང་མང་དང་རང་ནུས་པ་ཆེ་ཡོད་ཀྱི་ཤུགས་རྒྱག་གི་ཡིན། བཀྲ་ཤིས་བདེ་ལེགས། ང་ནི་ནང་ཆེན་དགའ་སྒྲིག་ཏང་གི་ཚན་རབ་སྒྱུ་རྩལ་ཚད་ཡོད་ཀུང་སི་གི་འགན་འཛིན་པ་དང་། ཀརྨ་དགའ་སྒྲིག་ཏང་གི་ཚན་རབ་ཐང་ག་གི་ཁྱིམ་རྒྱུད་ཀྱི་དེ་འདྲ་རྒྱུན་འཛིན་པ་ཨ་དགའ་ཡིན། དེ་ནས་ད་ང་གི་སློབ་སྦྱོང་གི་གོ་རིམ་རྫོགས་དགོས། དེ་ནས་དེ་སྔ་ད་ལོ་20ཙམ་རེད། ད་ཏང་གི་ཚན་རབ་རེད་སློབ་སྦྱོང་བྱས་ནས། དེ་ནས་ལོ་10ཙམ་ལ་ད་སློབ་སྦྱོང་བས་སྔོན་མ་ད་ང་གི་ཨ་མ་རྒྱུན་ལྡན་ནས་ཚན་རབ་རེ་སྦྱངས། དེ་ཚ་དེ་དགེ་རྒན་སོ་སོ་ལ་བརྟེན་ནས་དེ་ནས་ཏོག་བས་ནས་ཆུ་རྫོགས་གི་ཏོག་རེ་ཁྱིམ་རྒྱུད་ཀྱི་རྒྱུན་འཛིན་རེད། མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཟེར་ནས། ཏོག་བས་སློབ་སྦྱོང་བའི་གོ་རིམ་བས་ནས་སོང་ནས་ཡིན། དེའི་མཚམས་སུ་ད་ན་ནིང་གཞེས་ནིང་སུ་ནང་ཆེན་ལ་སུ་ཡོང་ནས། དེ་ནས་ང་གི་སྒེར་གྱི་ཀུང་སི་ཚུགས་ནས་ད་ལས་ཀ་འགོ་བརྩམས་ནས་ཡིན། དེ་ནས་ད་ལྟ་སློབ་མ་གསོ་སྐྱོང་ནས་སློབ་མ་གསོ་སྐྱོང་ཟེར་རྒྱུ་དེ་ལ་ད་སློབ་མ་ལྔ་ཙམ་སུ་ཡོད། ད་ཏོག་བས་ནས་དེ་སློབ་མ་ཐམས་ཅད་ལ་ད་ནི་ལག་རྩལ་རྫས་ལེན་འདྲ། སྐད་འཚོལ་མཛེས་རྩལ་ཚོ་ད་ལྟ་རྒྱག་འཛིན་ཆགས་ས་རེད། དེ་ནས་དེ་མ་ཡིན་པ་ད་རི་མོ་ཐད་ནས་རེད། དེ་ནས་ནི་ཏང་གི་ཚན་རབ་ཐད་ནས་རེད། འདྲ་སྣེ་ཡང་སྣ་ཁ་གསུམ་སུ་དེ་འདྲ་བརྩམས་ཀྱི་ཡོད། ནས་ད་མ་འོངས་པ་འཆར་གཞི་རྫས་ལེན་འདྲ། ད་རེས་ཏང་གི་ཚན་རབ་སྒྱུ་རྩལ་རེད། ད་ཆུ་རྫོགས་གི་དང་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཟེར་ནས། ད་ཆུ་རྫོགས་དང་ཁྱབ་རྒྱ་ཇེ་ཆེ་གཏོང་ཐབས་ལྟ་རྒྱུ་དང་། དེ་ནས་ད་སློབ་མ་ཐམས་ཅད་ཆུ་རྫོགས་གི་དང་ད་སྤྱིར་བཏང་ད་སློབ་གྲྭ་འགྲིམ་ཚར་རུ། དེ་ནས་ད་ཟ་མ་ཁ་མ་རག་ཏོ་ཟེར་མི་འདྲ། ད་ལས་ཀ་མེད་ཏོ་རྫས་ལེན་འདྲ། ད་སྤྱིར་བཏང་དུས་ཚོད་འཕྲོ་བརླག་འོང་རྒྱུ་དེ་འདྲ་འོ་རེད། དེ་ནས་དེ་ལ་ད་དེ་བསྡུ་རུབ་བྱས་ནས་ཙིག་རྩབ་ཐབས་ཡོང་དྲན་མང་པོ་ལ་ཕར་ཙིག་ཕན་ཐོགས་ཡོང་དྲན་གྱི་རེ་བ་རྫས་ལེན་འདྲ་ད་དེ་འདྲ་ཡོད། ང་འདྲ་ནི་ད་ལོ་ཆུང་ཚེ་ནས་ཨ་མྱེས་འདས་པོ་གི་བདག་སྐྱོང་བསྟེན་ཏེ་དེ། ཁོང་གི་ད་ཤོག་ལས་རྒྱུ་དང་བྲིས་འབྲི་རྒྱུ་ལ་སོགས་པ་དེ་དགེ་རྒན་ཡིན་པའི་དོན་དེ་ཁོང་གི་ལོ་ཆུང་ཚེ་ནས་རྩབ་དེ་ནས་མི་ལོ་16 བདུན་མ་རེད་བར་དུ་ལ་རྩབ་ལས་ལོ་6ཚན་ནས་རྩབ་ནས་དེ་ག་བར་དེ་ད་རུང་སློབ་སྦྱོང་དེ་གོ་སྐབས་བཙལ་ལ། དེ་ནས་ད་དེ་གའི་གི་བེད་སྤྱོད་འདྲ་ཆེ་གཏོང་མ་དགོས་ལས་འདྲ་རེད། པ་བཙལ་ནས་མེད་སོང་ནས་འདྲ་ད་རུང་རེད། དེ་ནས་རྗེས་མ་རྫོགས་དགོས་ནི་ད་ཨ་མྱེས་འདས་པོ་ཁོང་གི་ད་འདས་ཁ་ལ་རྫོགས་དགོས་ནི་ཞལ་ཆེམས་རྫོགས་དགོས་ནི་ད་དེ་གའི་ཆོག་གི་རྩབ་ཞལ་དེ་སྐྱོར་མ་ཤོག་དེ་གའི་གི་སྐོར་ཆུག་དགོས་ལ། དེ་ནས་ས་གི་དེ་ཤུགས་ཀྱིས་བསྟན་བསྡད་ནི་དེ་ནས་རང་རང་གི་ཕྲག་ལ་བབས་པའི་འོས་འགན་རེ་རེད་ད་བསམ་ནས་རེ་གི་གོ་བ་རེ་ལོངས་ཏེ། དེ་ནས་དེ་ལ་བརྟེན་ཏེ་དེ་ནས་2014ལོ་འགོ་བཟུང་སྟེ་དེ་ནས་དེ་ཆེ་རྫོགས་ཀྱི་ཉམས་པ་སླར་གསོ་དེ་ལ་འདྲ་མ་ཉམས་གོང་འཕེལ་གི་ཚུལ་དུ་དེ་ནས་ཉིན་གྲལ་མཚན་གྲལ་གྱི་ལས་ཀ་ལས། དེ་ནས་སློབ་མ་ཡང་གང་ལ་གང་འཚམ་འདྲ་ད་རང་གི་བུ་རྒྱུད་ཚུན་ཆོད་བུ་དེ་ཀྱང་ད་ལོ་2025ལོ་གི་བར་དུ་ལ་ད་སྐབས་ཧྲིལ་པོ་འབད་བརྩོན་ད་ཡ་རེ་ཙེ་རང་གི་ཕྲག་ལ་བབས་པའི་འོས་འགན་རེད་དེ་བསམ་བསྡད་ན་ཤོག་འདྲ་རྒྱབ། ད་དེ་རུ་བས་དེ་ལས་དེ་ད་ད་ལྟ་བུ་རྒྱུད་ཐམས་ཅད་ཀྱི་མ་འོངས་པ་ད་རྒྱུན་འཛིན་ཐབས་ངོ་མ་དེ་ལྷག་པར་དུ་བུ་ཆེ་ཡག་གི་ད་ལས་ཀ་ང་གི་ལས་ཤེས་ཚད་དེ་ད་ཁོ་གི་ཡག་པོ་ལས་ཐུབ་ལེ་རེད། ད་དེ་རུ་འདྲ་རེད་འདུག་ལ། སྙན་གཞུང་བོད་ཤོག་གི་རྒྱུ་ཆ་འདྲ་བའི་དགུ་ཉིན་མོ་དེ་ནི་ད་མདོ་དབུས་ཁམས་གསུམ་ལ་ཁྱད་དུ་འཕགས་པ་དེ་གཞན་ལ་མི་འདྲ་ལ་གི་ཁྱད་ཆོས་ཟེར་ལེ་འདྲ་དེ་རྒྱུ་ཆ་གཙོ་བོ་རེ་ཅག་ཡིན་པ་ལ། དེ་ནི་དེའི་ནང་ལ་ད་ད་ལྟ་གཞན་ལ་མ་འདྲ་ལ་གི་དེ་ནི་ད་ལྟ་གསེར་ཆ་ལ་ད་སྨན་འདམ་བྲིས་མ་ཟེར་གྱི་དེ་ནི་ད་གསེར་ནི་ད་ང་ལས་ལོག་དེ་སྲོལ་རྒྱུན་ཟེར་ལེ་འདྲ་ད་དེ་གཙོ་བོ་བཙལ་ད་དེ་རེད་དེ། དེ་ནི་ལས་ལུགས་ཀྱི་གོ་རིམ་འཁྲུགས་ནི་དེ་ཁོ་གོ་རིམ་ཆེ་ཡ་ཟེར་ལེ་འདྲ་ད་དྲུག་རྒྱུ་འདུག་ལས་གི་དེ་ནི་དང་པོ་བརྐོ་རྒྱུ། དེ་ནས་སྤུ་བཤུ་རྒྱུ། དེ་ནས་བཙོ་རྒྱུ། དེ་ནས་བརྡུང་རྒྱུ། དེ་ནས་དཀྲུག་རྒྱུ། དེ་ནས་བླུག་རྒྱུ། དེ་ནས་སྐམ་རྒྱུ་ཟེར་ག་ནི་ད་དེ་གི་གོ་རིམ་འདྲ་མི་འདྲ་རྣམ་པ་དྲུག་གི་སྒོ་ནས་ལས་དེ་ལྟ་སོ། དེ་ནས་ད་ལས་མ་འོངས་པ་གི་ཟེར་ལེ་འདྲ་ད་ང་གི་རེ་བ་དམིགས་ཡུལ་འཆར་གཞི་ཟེར་ལེ་འདྲ་གི་དེ་དེ་ནས་ད་ཨ་རེ་ཆེ་ས་གནས་གི་མང་རྩ་སར་གྱི་སློབ་སྦྱོང་བའི་དེ་གི་སློབ་མ་ཅང་སྤྲང་མོ་མི་རྒྱ་ཆེན་པོ་མི་མ་ཐོབ་ན་ཡང་ང་གི་བུ་རྒྱུད་ཐམས་ཅད་དེ་དེ་རྒྱུན་འཛིན་འདྲ་བའི་དེ་ནས་དེ་གའི་བལྟས་ནས་རེ་གི་གོ་ཕན་ནུ་ཟེར་ལེ་འདྲ་དེ་ང་མི་རབས་མང་བོ་ལ་ཁ་གསོ་ནང་ལངས་ཀྱི་ཁོ་དེ་ལས་ཀ་དེ་རེད་དེ། དེ་ད་རུང་འདྲ་ན་མ་འོངས་པ་ལ་རེ་ཁ་གསོ་ཀྱི་འཚོ་བ་དཔལ་འབྱོར་ཟེར་ལེ་འདྲ་ཁོ་ད་རེ་ཤུགས་རྐྱེན་སྟེང་དང་ལས་ཀ་ལས་ཐབས་བསམ་ནི་གི་རེ་བ་དེ་རུ་དེ་སློབ་གྲྭ་ལ་སློབ་ཆེན་སོང་དེ་ལས་སློབ་ཆེན་མཐར་ཕྱིན་སོང་ནས་ལས་ཀ་མེད་ལེ་འདྲ་དེ་འདྲ་ཐམས་ཅད་རྗེས་སུ་རྗེས་སུ་བཙལ་ཨ་ཚོ་ལས་ཀ་ལས་རྒྱུ་ལ་ཤོག་འདྲ་རྒྱག་རྗེས་སུ་རྗེས་སུ་ལས་མི་གཉིས་རྟག་ཏུ་ལྟ་བཞིན་པ་དེ་རུ་ཡིན། དེ་ཚོ་འདྲ་ན་ཁྱེད་རྗེས་མ། འོ་ལས་ཀ་ལས་རྒྱུ་རེད་དེ་ཐབས་དེ་རེད་ན་ཡུལ་ལུང་ལ་རྗེས་སུ་རྗེས་སུ་ཕན་ཐོགས་འགྲོ་ས་དེ་དེ་ད་ལྟ་ལོ་རེ་སོང་གི་ཇི་ལྟ་དེ་གི་སྟེང་ནས་རྫོང་རིམ་པ་རེད་ཁུལ་རིམ་པ་རེད་ཚོ་གི་བཀའ་དྲིན་བདག་སྐྱོང་སྟེང་དུ་སྣེ་ཁྲིད་ཁྱབ་བསྒྲགས་བྱེད་རྒྱུ་དེ་ཚོ་དཔེ་ཡག་པོ་བཀའ་དྲིན་སྐྱོང་ཤི་ད་དེ་གི་སྟེང་དུ་དེ་མི་སྐྱེ་མི་སྐྱེ་ཚེ་ཡར་རྒྱས་འགྲོ་ལུགས་ཀྱི་ད་རེ་བ་ཟེར་ལེ་འདྲ་ད་དེ་རུ་རེད། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་ཕྱི་ཟླ་8པའི་ཚེས་31དང་བོད་ཟླ་7པའི་ཚེས་8། རེས་གཟའ་ཉི་མ། འགྱུར་འཕྲིན། རྒན་ལགས་སྐུ་ཁམས་བཟང་། འོ་བཀྲ་ཤིས་བདེ་ལེགས། དེ་ནས་དགེ་རྒན་ཁྱེད་རང་ཡིན་ན་ད་ང་ཚོ་རྒྱལ་ཁབ་རིམ་པ་གི་ཏང་གི་ལྟ་བ་དྲོ་ལྕག་གི་རྒྱུན་འཛིན་པ་ཞིག་རེད། དེ་ནས་དེ་ཡིན་དུས་ད་དོ་དགོང་གི་དགོང་ཚོགས་འདི་ཡིན་ན་ང་ཚོའི་མངོན་མིན་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་དང་དར་སྤེལ་གྱི་ཐད་ལ་ཁྱེད་རང་གི་བསམ་ན་ད་དོན་སྙིང་ག་འདྲ་ཞིག་ཡོད་རེད་བསམ། ད་སྤྱིར་བཏང་གི་ཟེར་དུས་ང་ཚོ་གི་ད་རེས་པོ་ཙི་ཨུ་ཅི་རེད་ཟེར་ནས་ཡིག་གི་2025གི་ལོ་ལ་ད་ནི་ད་ལྟ་ང་ཚོ་གི་ཟླ་བ་8པ་གི་ད་ལྟོ་གི་ཚེས་པ་15གི་དགོང་མོ་ལ་ད་ནི་ད་ཤོག་ཁ་སོ་སོ་ནས་མི་རིགས་མང་པོ་གི་ཐོག་མཉམ་གཅིག་ཏུ་ད་ནི་ང་ཚོ་མངོན་མིན་རིག་གནས་ཤུལ་བཞག་གི་ད་འགྲོ་ལུགས་གི་དགོང་ཚོགས་ཆེན་པོ་འདི་ད་ངས་བལྟས་ན་ངོ་མ་ཨེ་ཅི་རེད་ཟེར་ན་དབུ་ཁྲིད་རྣམ་པ་གི་ཐུགས་ཁུར་དང་རྒྱབ་སྐྱོར་བ་ནས་ད་ནི་ང་ཚོ་གི་གཙོ་སྒྲུབ་སྲིད་ལྡན་པའི་གི་དགེ་རྒན་རྣམ་པ་ཤུགས་ཆེན་པོ་བསྟེན་ནས་ད་ནི་ང་ཚོ་གི་ད་རེས་པོ་ཙི་རྫོང་གི་ཨ་ན་ལ་ད་མི་རིགས་མང་པོ་ལྷན་འཛོམས་བྱུང་རང་རང་གི་ཁྱད་ཆོས་ལྡན་པའི་གི་ད་ནི་ང་ཚོ་མངོན་མིན་རིག་གནས་ཤུལ་བཞག་གི་ད་ད་རེས་པོ་ཙི་རྫོང་གི་ནི་གླུ་སྐད་མང་པོ་ཅིག་ཁུར་བའི་གི་ད་དེ་ལ་སྐྱེ་དམན་འདི་མི་ལྷག་བསམ་རྣམ་དག་གི་ཡག་པོ་ཅིག་ད་ལྷ་དྲིན་དྲག་རེད་ལགས་སོ། དེ་ནས་དགེ་རྒན་ཁྱེད་རང་ཡིན་ན་ད་རྒྱུན་འཛིན་པ་ཞིག་ཡིན་པ་ཆ་ནས་དོ་དགོང་འདི་ནས་ང་ཚོ་ལ་ད་ཏང་གི་ལྟ་བ་དྲོ་ལྕག་གི་གླུ་དབྱངས་དེ་ཅུང་ཙམ་ལེན་རོགས་ཟེར་ན་ཆོག་ས་རེད་ལགས། འོ་རེད་རེད་རེད། ད་སྤྱིར་བཏང་ཟེར་དུས་ལ་དེ་རིང་གི་ཅི་རེད་ཟེར་ན་ང་ཚོ་གི་གོ་སྐབས་འདི་ལ་བརྟེན་ནས་རང་ཉིད་ཀྱི་ཅི་རེད་ཟེར་ན་ད་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མི་ཟིག་ཡིན་པ་ཆ་ནས་ད་ནི་ངས་ཏང་གི་ལྟ་བ་དྲོ་ལྕག་དེ་ད་ནི་དང་པོ་སྐད་གི་ད་དམའ་མོ་ཟེར་ནས་ངས་ཁྱེད་གཉིས་ལ་བཙལ་འབུལ་གྱི་ཡིན་རེད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ང་སུ་ཡིན་ཚོ་གང་ཡིན། མ་ཤེས་ན་འདྲ་ཡིས། ཧོ་ལ་ཧེ། ང་ཏང་གི་ལྟ་བ་ནི་དྲོ་ཅ་ཡེ། ད་ལེ་ཚན་འགོ་མ་ལ་དེ་འདྲ་འདྲ་རེད། འོ་ཡ་རྒན་ལགས་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ཡ་ཡ་ཡ། དེ་ནས་ད་ད་རེས་པོ་ཙི་གི་ཅི་རེད་ཟེར་ན་ང་ཚོ་གི་དེ་ནས་ད་དགོང་ཚོགས་འདི་ལ་བལྟས་ནས་དེ་ནས་མུ་མཐུད་དུ་ངོ་མ་ཅན་དུ་ཡིད་ལ་བདག་སྐྱོང་ཡག་པོ། ད་ནི་ང་ཚོ་གི་ཅི་རེད་ཟེར་ན་ཆུང་ས་གི་རྣམ་པ་ལ་མ་འོངས་པ་ལ་ཨེ་གི་ ཁྱབ་བསྒྲགས་དྲག་མོ་གཏོང་བཞིན་དུ། ད་ནི་ང་ཚོ་གི་འདི་ལ་སློབ་ཁྲིད་ཡག་པོ་མཛད་ནས། ད་ནི་མ་འོངས་པ་ལ་ང་ཚོ་གི་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ད་འབྲོག་གླུ་ཟེར་གྱི་དེ་ཉམས་པ་ལ་སླར་གསོ། མ་ཉམས་ལ་གོང་འཕེལ་གཏོང་རྒྱུ་གི་ད་ལྟ་འདྲི་གི་རྫོགས་གི་ནི་རེ་བ་རྒྱ་ཆེན་པོ་ཡོད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཁྱེད་རང་ཡང་གསར་པ་ལམ་འགྲོ་སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རྒན་ལགས། ཨ་ཡ་བཀའ་དྲིན་ཆེ། དེ་ནི་དེ་རིང་གི་ཅི་རེད་ཟེར་ན་ད་འོང་བརྙན་འཕྲིན་ཁྲི་ཆུང་གདོང་གི་དེ་ནི་གྲོགས་ཕོ་མོ་ཚང་མ་དེ་ལ་ཁྱེད་རྣམ་པ་གི་ད་རང་ལ་རྫོགས་གི་ཟེར་གྱི་ནི་ད་ཉི་མ་ཟིག་ལ་བསམ་པ་ཡ་ཟིག་བཞག་ནི། ད་ནི་དེ་རིང་གི་རྫོགས་གི་ནི་ད་བཅར་འདྲི་ཟེར་གྱི་དེ་ལ་རང་ཁ་བདེ་མོ་ཅིག་ཅིག་རྣོ་མོ་ཅིག་ཅིག་མ་རེད། དེ་རེད་ཤི། སྤྱིར་བཏང་གི་ད་ང་ཚོ་གི་ད་ལྟ་གི་ཕ་ཡུལ་ཡུས་ཧྲུའུ་གི་ཚབ་བྱས་ནས་ད་རེས་སྤུ་རྩེ་གི་ཅི་རེད་ཟེར་ན་ང་ཚོ་གི་གནས་སྐབས་འདི་གི་སྟེང་ལ་ད་ནི་དགོང་ཚོགས་ཆེན་པོ་འདི་གི་སྟེང་ལ་ཕེབས་བཞིན་པ་གི་ས་ཐག་རིང་ནས་ཕེབས་པའི་གླུ་བ་གླུ་མ་རྣམ་པ་དང་། ད་ནི་ང་ཚོ་གི་བརྙན་འཕྲིན་འཕྲུལ་ཆེན་གདོང་གི་ད་ནི་གྲོགས་པོ་དང་ཚང་མ་དེ་ལ་ལྷག་བསམ་རྣམ་དག་གི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་མ་ཚད། མ་འོངས་མི་ཚེ་གི་ཁྲོད་དུ་ཁྱེད་རྣམ་པ་ཚང་མ་དེ་བྱ་བ་ཐམས་ཅད་ཡར་ངོའི་ཟླ་ལྟར་འཕེལ་བར་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཚེ་རིང་ལོ་བརྒྱ། ཆེ་རྒན་ལགས། ལགས་སོ། མཛའ་ཞིང་བརྩེ་བའི་གྲོགས་པོ་རྣམ་པ། ང་ད་ལྟ་ཡོད་ས་ནི་ཁམས་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་ཞེའུ་གྲོང་རྡལ་གཡུང་སྡེ་གཉིས་པའི་གི་སྟོན་གྱི་མཚེར་ས་ན་ཡོད། དེ་རིང་འདྲ་ཡིན་ན་འདི་ནས་འབྲོག་པ་རྣམས་ཀྱིས་གི་དབྱར་ཁ་གི་འཚོ་བ་དེ་རེ་ཞིག་མཇུག་རྫོགས་ནས་སྟོན་ཚེས་ཐོག་ལ་རི་སྤོ་བའི་གི་རྣམ་པ་ཞིག་རེད་འདུག་ཕ་ས་གཡུ་ཆུང་སྤྲི་དཀར་འདྲ་བོ་འདི་དང་མ་ས་འབྲོག་ཐང་སྲིན་མོ་འདི་མིག་བཞིན་དུ་སྲུང་ཞིང་སྙིང་བཞིན་དུ་གཅེས་མཁན་དེ་ནི་འབྲོག་པའི་མི་ཁོ་ཚོ་རེད་འདུག་སྤྱིར་བཏང་འབྲོག་པའི་མི་བོའི་སེམས་ལ་རི་ལ་ལྷ་དང་ཆུ་ལ་ཀླུ། ནགས་ལ་གཉན་ཡོད་བསམ་པའི་འདུ་ཤེས་དང་། རྩྭ་ཡར་སྐྱེས་ཐམས་ཅད་གུར་གུམ། ཆུ་མར་འབབ་ཐམས་ཅད་བདུད་རྩི་རེད་བསམ་པའི་ཁོར་ཡུག་སྲུང་སྐྱོབ་ཀྱི་འདུ་ཤེས་ཕུན་སུམ་ཚོགས་པ་ཡོད་པ་མ་ཟད། ལོ་ངོ་སྟོང་གི་ལོ་རྒྱུས་ཡོད་པའི་འབྲོག་པ་མི་ཡི་འཚོ་བ་དང་གོམས་གཤིས། འབྲོག་པའི་ཡུལ་ཟས་སོགས་ལ་ཞིབ་འཇུག་བྱེད་རིན་ཡོད་པའི་རིག་གནས་མང་པོ་ཡོད། དེ་བས་འབྲོག་པའི་མི་རྣམས་ནི་ཤེས་རབ་ཀྱི་འོད་ཟེར་འཕྲོ་བའི་རིག་གནས་ཤིག་གི་རྒྱུན་འཛིན་ཆགས་ཡོད་ལ། ཐ་ན་གྲོང་ཁྱེར་དང་ཁ་ཐག་རིང་བའི་རྫི་བོས་འབོད་བཞིན་པའི་སྙན་འཇེབས་ཀྱི་གླིང་བུའི་འགྱུར་ཁུག་འདི་ལ་ཡང་ཡལ་ལ་ཉེ་བའི་བོད་ཀྱི་སྒྱུ་རྩལ་པ་ཞིག་གི་རིག་གནས་ཡོད་པ་ཡིད་འཇོག་བྱ་དགོས་སོ། རྒན་ལགས་སྐུ་ཁམས་བཟང་། དེ་ནས་ད་རེས་ཀྱི་བགྲོ་གླེང་གི་འདིའི་ཐོག་ནས་ང་ཚོའི་གི་ཆེད་མཁས་པ་དགེ་རྒན་མང་པོ་ཞིག་གདན་དྲངས་ནས་གསུང་བཤད་རབ་དང་རིམ་པ་མང་པོ་ཞིག་གནང་སྟེ། དེ་ནས་དེའི་འཕྲོ་ནས་ཁྱེད་རང་ལ་ད་ང་ཚོ་ཡུལ་ཤུལ་གྱི་ས་གནས་ཀྱི་རིག་གནས་རེད། ལོ་རྒྱུས་རེད། དེ་ནས་ཡུལ་སྐོར་གྱི་འཕེལ་རྒྱས་རེད། ད་དེ་དང་མཉམ་འབྲེལ་བྱས་ནས་མྱོང་ཚོར་ཆེས་ཟབ་པ་དེ་ག་རེ་རེད་རྒན། ཨོ་བཀའ་དྲིན་ཆེ། ཐོག་མར་གཙོ་སྒྲུབ་དང་འགན་སྒྲུབ་གནང་མཁན་གྱི་སྡེ་ཁག་དང་མི་སྣ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡོད། འདི་ལྟ་བུ་སློབ་སྦྱོང་གི་གོ་སྐབས་ཐོབ་པ་དེ་ཧ་ཅང་སེམས་ན་དགའ་ཚོར་དཔག་ཏུ་མེད་པ་བྱུང་སོང་། དེ་ཆི་རེད་ཟེར་ན། ང་ཚོ་བོད་རིགས་ཡུལ་ཤུལ་གྲོང་ཁྱེར་ཁོ་ན་ཙམ་མ་ཡིན་པ་ཁུལ་ཡོངས་ཀྱི་ས་ཆ་སོ་སོ་ལ་འབྲེལ་བ་འོ་ལི་ཁའི་བརྗོད་གཞི་དེ་འདྲ་རེད་འདུག་དེ་མ་ཟད་པ་གི་དགེ་རྒན་ཡིན་ན་ད་རྒྱལ་ཡོངས་ནས་གྲགས་ཆེ་བའི་དགེ་རྒན་རྣམ་པ་ཡུལ་ཤུལ་གྱི་ས་ཁུལ་སོ་སོ་ལ་ཡུལ་དངོས་ལ་རྟོག་ཞིབ་བྱས་ཏེ་ནི་དེའི་ཡུལ་ཤུལ་གྱི་ས་ཆ་དངོས་ཡོད་གནས་ཚུལ་དང་འཚམ་པ་གི་ཞིབ་འཇུག་གི་གྲུབ་འབྲས་དེ་བགྲོ་གླེང་འདི་ལྟ་བུ་གི་གོ་སྐབས་སྤྲད་དེ་ནང་ལ་ཞུགས་ཐུབ་རྒྱུ་དེ་ལ་ད་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡོད། དེ་མ་ཟད་པ་ད་ལོ་འདི་གི་ཅིག་ལྷག་པར་བརྗོད་གཞི་སྟེང་ནས་རིག་གནས་ཡུལ་སྐོར་གི་སྟེང་ནས་བརྗོད་གཞི་སྔར་དང་མི་འདྲ་བ་ཁ་གསབ་བྱས་ད་དེ་འདྲ་མཁན་ཅིག་ཤོག་ར་ད་ལྟ་རི་རྒྱལ་སྤྱི་གི་སྐྱེ་ཁམས་ཡུལ་སྐོར་གྱི་དམིགས་འབེན་ས་ཚིགས་འཛུགས་རྒྱུ་དང་། ཡུལ་ཤུལ་གྱི་རིག་གནས་ཡུལ་སྐོར་ཆེས་མཐོ་བོ་གི་འཕེལ་རྒྱས་དེ་ལ་འབྲེལ་བ་གཏིང་ཟབ་པོ་དང་། དེ་རྐྱེན་གྱིས་ད་ངོ་མ་ཡུལ་ཤུལ་ཁུལ་ཡོངས་ལ་ཁོ་ཕན་ཐོགས་རང་བཞིན་ལྡན་པ། གྲུབ་འབྲས་ཡོད་པ་གི་ཟབ་རྒྱ་གལ་ཆེ་བ་ཞིག་རེད། ད་དེའི་རྐྱེན་གྱིས་ད་འདི་བགྲོ་གླེང་འདི་ལྟ་བུ་མུ་མཐུད་དུ་བརྗོད་གཞི་ཡུལ་ཤུལ་ཁུལ་ཡོངས་ལ་ཁ་སོང་འདུག་ན་མུ་མཐུད་དུ་གནའ་གྲོང་དང་གནའ་མཁར་དེ་བཞིན་དུ་ད་བང་སོ་ཟེར་མ་འདྲ་ལས་སྐྱེ་ཁམས་རིག་གནས་ཡུལ་སྐོར་ཡིན་ན་འདྲ། འབྲོག་ལས་ཀྱི་རིག་གནས་ཡུལ་སྐོར་ཡིན་ན་འདྲ། དེ་མིན་གྱི་རིག་གནས་ཡུལ་སྐོར་སོགས་གང་ཐད་ཀྱི་སྟེང་ནས་ད་འཕེལ་རྒྱས་གཏོང་ཐབས་ཀྱི་སྟེང་ནས་འབྲེལ་བ་བླ་ན་མེད་པ་ཆེ་རོགས། དེའི་རྐྱེན་གྱིས་ད་ཡུལ་ཤུལ་གྲོང་ཁྱེར་གཙོ་རུ་བྱས་ལས་རིག་གནས་ཡུལ་སྐོར་ཅུས་དང་ཡུལ་ཤུལ་གྲོང་ཁྱེར་གྱི་རིག་གནས་ཡུལ་སྐོར་འཕེལ་རྒྱས་ཨུ་ཡོན་ལྷན་ཁང་། དེ་ནས་རིག་གནས་ལོ་རྒྱུས་ཞིབ་འཇུག་ཁང་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་རང་གི་ཇ་རྫས་འདི་འདྲ་ཡིན་ན་ད་ང་རང་གི་ཁྱིམ་རྒྱུད་ཀྱི་མི་རབས་མི་རྒྱུད་ནས་རྒྱུད་ནས་ཀྱི་དེ་འདྲ་གི་སྲོལ་རྒྱུན་གྱི་ལག་ཤེས་ཀྱི་ལས་ཐོག་གི་ཐོན་རྫས་ཅིག་རེད། དེ་ནས་ང་ཨ་ཕ་གི་ལག་ལ་ད་སྲོལ་རྒྱུན་དུ་བརྒྱུད་ན། དེ་ནས་ཨ་ཕ་འདྲ་གི་སྔོན་མ་ནས་སློབ་སྦྱོང་བཟོས་དེ་ནས་དེ་ནས་ཕོ་ལོ་17་ཙམ་སྒང་ནས་ལས་ནས་སྐབས་སུ་དེ་ནས་ད་ར་ཕོ་ལོ་56་57་ཙམ་རེད་འདུག་ཡོད་རེད། དེ་ནས་ད་ཨ་ཕ་གི་ཇ་རྫས་འདི་ལས་ན་མི་ལོ་40་ཁ་ལ་རེད་སོང་ནས། དེ་ནས་དེ་གི་ནང་ཁོ་ནས་ད་ང་ཚོ་གི་ཕ་ཡུལ་གི་མི་སྣ་མང་པོ་རེ་གི་སྐབས་སུ་ཆེན་པོ་ཐོབ་སོང་ནས་གི་དེ་འདྲ་གི་འགའ་ར་སྐད་གྲགས་ཅན་ཟེར་ནས་འདྲ་དེ་འདྲ་ཅིག་རེད་འདུག་ཡོད་རེད། ང་ཨ་ཕ་འདྲ་གི་ནི། དེ་ནས་སྔོན་མ་དེ་མ་ཚད་པ་ལོ་25་ཙམ་གི་སྔོན་ནས་དེ་ནས་ང་ཚོ་གི་ཕ་ཡུལ་ནས་ང་གི་ཕ་དགོན་ར་ཡ་དགའ་ཚལ་གླིང་སྤྲུལ་སྐུ་དཀོན་མཆོག་རྒྱལ་མཚན་གི་རྨོག་ལུས་ཤོར་སོང་ནས་དེ་ནས་སྔོན་མ་ད་ལོ་25་26་ཙམ་སྔོན་ནས་དེ་ནས་གླིང་དཔའ་དར་30་གི་རྨོག་ཡོངས་རྫོགས་པ་དེ་ལག་རྡུང་ནས་ལས་མྱོང་འདུག་དེ་འདྲ་གི་མི་སྣ་འགའ་ར་སྐད་གྲགས་ཅན་ཟེར་ནས་འདྲ་དེ་འདྲ་ཅིག་རེད་འདུག་ཡོད་རེད། དེ་ནས་ང་འདྲ་ཡིན་ན་ད་ཆུང་དུས་ནས་དེ་ནས་ང་གི་ཨ་ཕ་གི་འགའ་ར་བའི་སར་འགའ་ར་གཡོག་བཟོ་རྒྱུ་ཟེར་ནས་འདྲ་དེ་ལས་ཀ་དེ་ཁ་དེ་ནས་དེ་ནས་རྒྱུས་ལོན་དང་སློབ་སྦྱོང་ཟེར་ནས་འདྲ་བརྡར་ཤ་མང་པོ་རེ་སྐྱེས་སོང་ནས་དེ་འདྲ་ཅིག་ཡིན། འོན་ཀྱང་ང་རང་གི་ད་འདི་ལས་ཀ་ཁ་དེ་ལ་ཧྲིལ་པོ་འབད་བརྩོན་གསལ་པོ་བཟོ་སྲོལ་རྒྱུན་གྱི་གཙོ་ཆེན་པོ་རེད་འདུག་བསམ་ནས་གོ་རྟོགས་ཟེར་ནས་འདྲ་ད་ཟེར་ན་ལོ་4་5་ཙམ་རེད་དེ། དེ་ནས་ང་གི་ད་ལྟ་ཡོད་གི་ད་དུས་ཚོད་ཡོངས་རྫོགས་པ་དེ་ཕར་ཆ་ཡོངས་རྫོགས་པ་དེ་ད་ནམ་ལངས་མི་རོགས་ནས་ད་སྲོལ་རྒྱུན་འདི་གི་ཁ་ལ། ཅིག་ང་གི་ཁྱིམ་རྒྱུད་ཀྱི་ཐོན་རྫས་དང་ངོ་མ་ཁོ་བོད་མ་ཚད་པར་འཛམ་བུ་གླིང་ལ་ཅིག་འཕེལ་རྒྱས་འགྲོ་ཐུབ་པའི་གི་ངོ་ཤེས་ཐུབ་པའི་གི་དེ་འདྲ་གི་ཅིག་བཟོ་བྲིས་ནས་དངོས་པོ་ཧྲིལ་པོ་འབད་བརྩོན་བཟོ་གི་ཡོད། རྣམ་པ་ཚོ་ཁམས་བཟང་། ཡུས་ཧྲུའུ་གནམ་གཤིས་ཅུའུ་ཡིས་བསྒྲགས་པའི་གནམ་གཤིས་སྔོན་བརྡ་ལྟར་ན། མ་འོངས་པའི་གཟའ་འཁོར་འདིའི་ནང་དུ་ཡུས་ཧྲུའུ་ཁུལ་ལ་ཆར་ཆུ་འབེབས་པའི་གནམ་གཤིས་ཡོད་པ་དང་། ཕྱི་དྲོ་རླུང་འཚུབ་དྲག་པོའི་གནམ་གཤིས་ཀྱིས་སེ་ར་རྒྱག་པ་དང་། འབྲུག་ཆར་དྲག་པོ་དང་རླུང་ཆེན་གཡུག་རྒྱུ་ཡོད། ཞིབ་ཕྲའི་སྔོན་བརྡ་གཤམ་གསལ་ལྟར། ཟླ་8་པའི་ཚེས་25་གཟའ་ཟླ་བ་ཉིན་ཡུས་ཧྲུའུ་ཁུལ་ལ་ཐོག་ཆར་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་འབབ་ཚད་ཧོ་སྨི་1་ནས་20་བར་སླེབས་སྲིད། ཟླ་8་པའི་ཚེས་26་གཟའ་མིག་དམར་ཉིན་ཡུས་ཧྲུའུ་གྲོང་ཁྱེར་གྱི་བྱང་རྒྱུད་དང་། ཆུ་དམར་ལེབ་རྫོང་གི་ཤར་རྒྱུད། རྫ་སྟོད་རྫོང་གི་ཤར་རྒྱུད། འབྲི་སྟོད་རྫོང་གི་ཤར་རྒྱུད། ཁྲི་འདུ་རྫོང་གི་དབུས་བྱང་རྒྱུད་བཅས་ལ་ཆར་འབྲིང་ཙམ་འབབ་རྒྱུ་ཡོད་ལ། འབབ་ཚད་ཧོ་སྨི་5་ནས་25་བར་སླེབས་སྲིད། ས་ཆ་གཞན་དག་ལ་ཆར་ཆུང་ཆུང་འབབ་པའི་གནམ་གཤིས་ཡོད་དེ། འབབ་ཚད་ཧོ་སྨི་1་ནས་20་བར་སླེབས་སྲིད། ཟླ་8་པའི་ཚེས་27་གཟའ་ལྷག་པ་ཉིན་ཡུས་ཧྲུའུ་གྲོང་ཁྱེར་དང་། ནང་ཆེན་རྫོང་། རྫ་སྟོད་རྫོང་གི་ཤར་རྒྱུད་བཅས་ལ་ཆར་འབྲིང་ཙམ་ནས་ཆར་ཆེན་པོ་འབབ་རྒྱུ་ཡོད་ལ། འབབ་ཚད་ཧོ་སྨི་10་ནས་30་བར་སླེབས་སྲིད། ས་ཆ་གཞན་དག་ལ་ཆར་ཆུང་ཆུང་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་འབབ་ཚད་ཧོ་སྨི་10་ནས་15་བར་སླེབས་སྲིད། ཟླ་8་པའི་ཚེས་28་གཟའ་ཕུར་བུ་ཉིན་ཡུས་ཧྲུའུ་ཁུལ་ལ་སྤྲིན་མང་ཞིང་ཁ་ཐོར་རང་བཞིན་གྱི་ཐོག་ཆར་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་འབབ་ཚད་ཧོ་སྨི་10་ནས་15་བར་སླེབས་སྲིད། ཟླ་8་པའི་ཚེས་29་གཟའ་པ་སངས་ཉིན་ཡུས་ཧྲུའུ་གྲོང་ཁྱེར་གྱི་ལྷོ་རྒྱུད་དང་ནང་ཆེན་རྫོང་དུ་ཆར་ཆུང་ཆུང་འབབ་རྒྱུ་ཡོད་ལ། ས་ཆ་གཞན་དག་ལ་གནམ་དྭངས་བའམ་སྤྲིན་མང་བའི་གནམ་གཤིས་འདུག་ཟླ་8་པའི་ཚེས་30་གཟའ་སྤེན་པ་ཉིན་ཡུས་ཧྲུའུ་ཁུལ་གྱི་ཤར་རྒྱུད་དུ་ཁ་ཐོར་རང་བཞིན་གྱི་ཐོག་ཆར་དང་ཡང་ན་ཐོག་ཆར་འབབ་རྒྱུ་ཡོད་ལ། ས་ཆ་གཞན་དག་ལ་གནམ་དྭངས་བའམ་སྤྲིན་མང་བའི་གནམ་གཤིས་འདུག་ཟླ་8་པའི་ཚེས་31་གཟའ་ཉི་མ་ཉིན་ཡུས་ཧྲུའུ་ཁུལ་ལ་སྤྲིན་མང་ཞིང་ཐོག་ཆར་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་གཟའ་འཁོར་འདིའི་ནང་དུ་ཡུས་ཧྲུའུ་ཁུལ་ལ་ཆར་ཆུ་འབེབས་པའི་གནམ་གཤིས་ཀྱིས་ས་ཆ་ཁ་ཤས་སུ་ཆུ་ལོག་དང་། རི་ཉིལ་བ། འདམ་ཟེགས་གཞི་བ་སོགས་ཞོད་ཐོན་གྱི་གནོད་འཚེ་འབྱུང་ཉེན་ཁ་ཅུང་ཙམ་ཆེ་བས། ཚང་མས་དོ་ཁུར་བྱེད་ཤུགས་ཆེ་རུ་བཏང་ནས་སྔོན་འགོག་གི་ལས་དོན་ཡག་པོ་བསྒྲུབ་རྒྱུ་གལ་ཆེ། ང་ནི་ཁུལ་རིམ་པ་མངོན་མིན་ཤུལ་བཞག་རིག་གནས་ཀྱི་ནས་ཆང་གི་རྒྱུན་འཛིན་པ་ཡིན། ང་ཚོ་ནས་ཆང་ནི་ད་ལོ་ངོ་ཕལ་ཆེར་ནས་ཆང་ལོ་ངོ་2500་ལྷག་ཙམ་ལོ་རྒྱུས་ཡོད་རེད། དེ་ནི་སྤྱིར་བཏང་ནས་ཆང་དེ་ལ་མ་འདྲ་བར་ང་ཚོ་ས་གནས་ནང་ཆེན་ལ་ཁྱད་ལྡན་གྱི་རང་རང་ཕ་ཡུལ་ལ་སྟབས་བདེ་ལས་ནས་ནག་གི་རྒྱུ་ཆ་དེ་གཙོ་ཆེ་ཡ་ཆེ་ཡ་དེ་རེད། དེ་ནས་ང་ཚོ་འདྲ་ཡིན་ན་ད་ང་མངོན་མིན་ཤུལ་བཞག་རིག་གནས་པ་རྒྱུན་འཛིན་པ་ང་ད་ས་ཟེར་ནས་དངོས་པོ་གི་དེ་ནས་ང་ཚོ་མང་ཚོགས་ལ་ཡིན་ན་འདྲ་ཆེ་ས་ཆེ་གི་ནས་དེ་འདྲ་ད་ལོ་འདྲ་ཡིན་ན་ཁྱེད་ཚོ་གི་ད་ང་ཚོ་ནས་འདྲ་ཡིན་ན་ད་ནས་སྡོང་450་ལྷག་ཙམ་སུ་ད་ཁྱེད་ཚོ་གི་ད་རོགས་པ་རྒྱབ། དེ་འདྲ་འདྲ་ཉེ་ཡོད། དེ་ནས་དེ་འདྲ་ཡིན་ན་མ་འོངས་པ་འདྲ་ཡིན་ན་ང་ཚོ་མངོན་མིན་རིག་གནས་ཤུལ་བཞག་རེད། རྒྱུན་འཛིན་ཟིན་འདུག་ནི་འཛམ་བུ་གླིང་ལ་100%་གི་འགྲོ་ཐུབ་ལུས་ནས་ཆང་འདི་100%་གི་སྤོབས་པ་ཡོད། འོ་ལགས་སོ། དེ་ནི་ང་འདྲ་ནི་ད་རྫོང་དབང་པོ་སྐྱོན་ཅན་ཚང་གི་ལས་འཛིན་པ་བསོད་ནམས་སེང་གེ་ཡིན། དེ་ནི་དཔེ་འདྲ་མ་ཆ་བཞག་ད་གཏམ་དཔེ་འདྲ་བོ་ཆ་བཞག་བྱས་ན་མགོ་ནག་བསྟེན་ས་སྤུ་ནག་སྤུ་ནག་བསྟེན་ས་སྤང་ཁ། བཟོ་ལྟ་སྔ་མོ་འདྲ་ཆ་བཞག་བྱས་ན་ད་གཏམ་དཔེ་ལ་དེ་འདྲ་འུ་ད་དེ་རེད་འདུག་དེ་ནི་ཨ་རེ་ལྟ་བུ་འདྲ་ཆ་བཞག་བྱས་ན་ད་ངོ་མ་ཁོ་ཁྱེད་ཚོ་གི་ལོ་བོད་གི་གོམ་ཚུགས་ནང་གི་སྔས་མ། ད་གླིང་གི་གེ་སར་རྒྱལ་པོ་ཁོང་འདྲ་ཆ་བཞག་བྱས་ན་ད་འཁྲུངས་ནི་དུ་རོ་རིགས་བཟུང་ནི་དེ་ནི་ཁོ་གོམ་ཚུགས་ནང་གི་ད་གོ་ཆ་ནང་གི་སྔ་བ། སྒྲུབ་ལ་ནང་གི་ཆེ་བ། གཏམ་དཔེ་ནང་གི་ཆེ་བ། དེ་ནི་དེ་རེད་འདུག་དེ་ད་ར་གང་གི་བོད་མི་རིགས་ཀྱི་སྲོལ་རྒྱུན་ཡིན་ན་སྲོལ་རྒྱུན་རེད། ད་དེ་ཁྱེད་ཚོ་གི་ལོ་ཨ་རེ་ཁོང་འདྲ་ལྟ་བུ་འདྲ་ཆ་བཞག་བྱས་ན་ད་ངོ་མ་ཁོ་དཔེ་མི་སྲིད་ལས་ཀྱི་ཁོ་ཁྱེད་ཚོ་གི་ལོ་རྟེན་འབྲེལ་ཆེན་པོ་ཅན་རེད་ད། ད་ནི་ཨ་རེ་འདྲ་ཆ་བཞག་བྱས་ན་ད་འདོ་བ་སྟག་གི་སྐེ་འགུལ། སྐེ་ལ་བསྐོན་རྒྱུ་གི་ཁ་བཏགས་སྐེ་འགུལ་རེད་ད། དེ་ནས་ཨ་རེ་རྩ་ལོ་དམར་དམར་འདྲ་མི་འདྲ་ཨ་ཡེ་འགྲོ་ལ་ཟླ་མཚུངས་འདྲ་ཆ་བཞག་བྱས་ན་ད་འགྲོ་ལམ་དུག་གསུམ་ནས་བཙན་གི་གནོད་པ་བས་མི་ཡོང་ནས་བཙན་གནོད་གི་བཀའ་ཁྱད་ད་འདྲ་གི་ཁྱད་ཆོས་ཀྱི་ལྡན་པ་དེ་ནས་ཁོ་ལ་ཁྱེད་ཚོ་གི་ལོ་འདོ་བ་སྟག་གི་སྐེ་འགུལ་རེད་ད། ཨོ་ཡ། དེ་ནས་ད་སྤྱིར་བཏང་གི་བཤད་ན་ཞིང་ཆེན་ཡོངས་ཁུལ་སོ་སོ་ནས་ད་རྐང་རྩེད་སྤོ་ལོ་གི་རུ་ཁག་ལུས་རྩལ་པ་མང་པོ་ཟིག་ཐོན་ཡོད་རེད། དེ་ནས་དེ་ཡིན་ན་ད་འགྲན་ཞུགས་ཆེན་པོ་ཟིག་རྨང་གཞི་བཞག་ཨ་འདྲ་ཟིག་ཡོད། དེ་ཡིན། དེ་ནས་ཡོང་དགོས་གི་ང་ཚོ་ཕ་ཡུལ་ཆུ་མགོ་ཡུས་ཧྲུའུ་གི་མཐོ་སྒང་གི་གཡག་རྒོད་སྤོ་ལོ་རུ་ཁག་འདྲ་ཡིན་ན་ད་རྒྱལ་སོང་ན་རྗེས་ཕྱོགས་གི་ང་ཚོ་མ་འོངས་པ་གི་དམིགས་འབེན་ཆེན་པོ་ཟིག་དང་ཁ་ཕྱོགས་ཆེན་པོ་ཟིག་དེ་ལ་ཤུགས་ཆེན་པོ་ཟིག་རྒྱག་དགོས་པ། མ་འོངས་པ་གི་ཆུང་བསམ་ཚོ་ལ་སྐུལ་སྤེལ་ཡག་པོ་ཟིག་གཏོང་དགོས་ས་རེད་བསམ་སེ། ད་དེ་འདྲ་ཟིག་གི་ང་རང་གི་ཚོར་སྣང་ཟིག་ཡོད་དེ། ཨོ་ཡ། བཀྲ་ཤིས་བདེ་ལེགས། ད་ཡུས་ཧྲུའུ་ལ་རྐང་རྩེད་སྤོ་ལོ་ཟེར་ནི་འདི་ཡག་སེ་འགྲན་ཟླ་རེད། ས་གནས་སོ་སོ་ནས་ཡག་སེ་ཨ་རི་ཡུས་ཧྲུའུ་ཁུལ་ཐོག་ལ་འོང་ཐུབ་རྒྱུ་དེ་ནི་ཡུས་ཧྲུའུ་ས་གནས་རང་གི་ཐོན་རྫས་ཀྱི་ཁྱད་ཆོས་ཟེར་ནི་འདུག་ད་མི་སྣ་མང་པོ་ཁོ་ཕར་ཚུར་ཧ་གོ་རྒྱུ་དོན་རྟོགས་རྒྱུ་ཟེར་ནི་འདུག་དེ་ཚོའི་ཐད་ཀ་ཕར་ཚུར་ཚོང་ལས་ཕར་ཚུར་སྤྱི་ཚོགས་ལ་ཡག་པོ་འགྲོ་རྒྱུ་ཟེར་ནི་འདུག་དེ་མ་ཡིན་པ་གི་ཡུས་ཧྲུའུ་གི་ཡུལ་སྲོལ་གོམས་གཤིས། ས་གནས་ཀྱི་རི་ཆུ་སྲུང་སྐྱོབ་དེ་ཚོའི་ཐད་ཀ་ལ་སོགས་པ་གང་ནས་ཡིན་ན་ད་ཕར་ཚུར་ཁྱབ་བསྒྲགས་འགྲོ་རྒྱུ་ཡག་པོ་དཔེ་མི་སྲིད་པ་ཧ་ཅང་ཡག་པོ་གདའ། དེ་ནས་ད་ངས་མ་འོངས་པ་ལ་ཡིན་ན་འདི་དང་འདི་ལྟ་བུ་གི་ཁྱེད་ཚོ་གི་རིགས་ཁོ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཡིན་ན་རེད། དེ་མ་ཡིན་པ་གི་རི་ཆུ་གི་རིག་གནས་ཀྱི་སྲུང་སྐྱོབ་ལ་སོགས་པ་གི་ཡུལ་སྲོལ་དམངས་ཁྲོད་དེ་ཚོ་ག་ནས་ཡིན་ན་དེ་ཚོ་ཐད་ཀ་ནས་མུ་མཐུད་ནས་འདི་ན་ཐོབ་རྒྱུ་གི་རེ་བ་ཆེན་པོ། ད་རེས་ང་ཚོ་འབྲི་སྟོད་རྫོང་ཨ་ན་ལ་ད་ལྟ་ང་ཚོ་ཅི་རེད་ཟེར་ན་ཁས་ལེན་པ་ད་ཆེས་ཨ་འདྲ་ཟིག་གི་12ཚེས་ལྟར་ཨ་ན་རྩ་འཛུགས་བྱས་དེ་ནས་ང་ཚོ་ད་ལྟ་ཅི་རེད་ཟེར་ན་ཞིང་ལས་དང་འབྲོག་ལས་གི་ད་ལྟ་ང་ཚོ་དེའི་གི་ཐོག་ནས་ད་ལྟ་ང་ཚོ་གི་ད་ལྟ་ཅི་རེད་ཟེར་ན་ཚོང་སྐྱེལ་ཟེར་ཁ་འདྲ་ཟིག་ཚོང་སྐྱེལ་སྣེ་ཁ་རྒྱ་འདྲེ་ཟིག་ཨ་ན་ཁ་དུ་གཙོ་ཆེ་དེ་ནི་ཅི་རེད་ན་ང་ཚོ་ཡུས་ཧྲུའུ་ནོར་གནས་གི་ཐོག་ནས་ད་ལྟ་ང་ཚོ་ཤ་གི་ཚོང་སྐྱེལ་ཟེར་ཁ་འདྲ། ང་ཚོ་ཅི་རེད་ཟེར་ན་ཞོ་འོ་མ་གི་ཚོང་སྐྱེལ་ཟེར་ཁ་འདྲ། དེ་མིན་གི་ད་ལྟ་ང་ཚོ་ཅི་སྤུ་ཁུ་ཡི་གི་ཚོང་སྐྱེལ་ཟེར་ཁ་འདྲ་དེ་འདྲ་གི་ཐོག་ནས་ཁ་དུ། དེ་ནས་ང་ཚོ་དེ་རིང་ཨ་ན་དེ་ཨི་པོ་ཙི་གི་རྐང་རྩེད་སྤོ་ལོ་ཐོག་ལ་ད་ལྟ་ང་ཚོ་གི་ཅི་རེད་ཟེར་ན་པ་ར་དེ་གོ་ཆེན་པོ་ཟིག་ཨ་ན་ཁ་དུ། གཙོ་ཆེ་ཨང་དང་པོ་དེ་ལ་ང་ཚོ་ཡུས་ཧྲུའུ་ནོར་གནས་ཟིག་ཡིན་རྒྱུ་དེ་འདྲ་ཡིན་རྒྱུ་ན་སྒོར་མོ་ཁྲི་ཟིག་གི་རིན་རྩ། དེ་ནས་ཨང་གཉིས་པ་དེ་ལ་ང་ཚོ་ཡུས་ཧྲུའུ་ནོར་གནས་གི་ཐོག་ནས་ཐད་ཀར་གི་ཤ་གི་ད་ལྟ་ཅི་རེད་ཟེར་ན་ང་ཚོ་གི་ཆ་ཚང་གི་ད་ལྟ་དེ་འདྲ་གི་ཟིག་ཡིན་རྒྱུ་དེ་ལ་སྒོར་མོ་6666། དེ་ནས་ཨང་གསུམ་པ་དེ་ལ་ང་ཚོ་རྫ་ཆ་ལུག་ཟིག་ཡིན་རྒྱུ་དེ་ལ་ང་ཚོ་སྒོར་མོ་3000ཚད་དེ་འདྲ་གི་རྒྱུ་མཚན་ཟིག་ཡིན་རྒྱུ། ཡ། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་འབྲི་ཆུ་ཁུག་སོ་ཐོན་ཚོང་ལས་པ་ཚེ་རིང་ཐར་ཤེས་དུ་ནས་འདི་ཤེས་རྫོང་ཚོང་རྩ་འཛུགས་ཀྱི་འཛུགས་པ་དང་འདི་ཤེས་འཛུགས་པ་ནི་སྐྱབས་ལས་དེ་འཛུགས་པ་ནི་ཚོང་ས་ལ་ཁྲིད་འདུག་དུས་ཡག་པོ་ཡོང་བསྡད་དུ་རེད། ད་སོང་ཙང་རང་ཚོང་ལས་དེ་ནི་གོ་ཡག་པོ་ཡོང་བསྡད་དུ་ད་ད་འདྲ་ཤེས་དེ་མུ་མཐུད་བསྡད་དུ་འཛུགས་པ་ནི་ཁྱབ་བརྡལ་གྱི་འཛུགས་ཤེས་སུ་ད་ལ་གི་རེ་བ་སྤོབས་པ་འཛུགས། གསན་མཁན་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། འདི་ན་ནི་ཡུས་ཧྲུའུ་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་FM8.4.6ཡིན། ཡུས་ཧྲུའུ་སྤྱི་བདེ་ཡི་རྫོང་ཁོངས་ཉེན་བརྡའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ང་ནི་ཐེངས་འདིའི་སྙན་སྒྲོན་པ་དགེ་ཆ་ཚེ་རིང་ཡིན། གངས་ལྗོངས་ཆུ་ལམ་བུ་རི་རྩེ་བརྒྱུད་ནས་སྐར་ཚོགས་ཀྱིས་མཐོ་སྒང་གི་མཁའ་དབྱིངས་བརྒྱན་པའི་སྐབས་སུ། མི་ཁྱུ་གཅིག་གིས་གོམ་སྟབས་ལ་བརྟེན་ནས་ས་གཞི་འདིའི་བདེ་འཇགས་ལ་སྲུང་སྐྱོབ་བྱེད་བཞིན་ཡོད་ལ། བརྟན་སྲུང་ལ་བརྟེན་ནས་སྤྱི་བདེ་བྱེད་པོ་ཡིག་འབྲུ་གཉིས་ཀྱི་འགན་འཁྲི་ལ་འགྲེལ་བཤད་རྒྱག་བཞིན་ཡོད། ཁོང་ཚོ་ནི་མཁའ་དབྱིངས་ནས་ལྡིང་སྐོར་བྱེད་བཞིན་པའི་ལོ་རྒན་དང་བློ་བརྟན་འགྱུར་མེད་ཀྱི་ལྷུན་ངར་འཇོན་པོའི་ས་རྒོད་ཡིན་ལ། གྲང་ངར་ཆེ་བའི་མཚན་གུང་གི་ཆེས་གསལ་བའི་སྐར་ཆེན་དེའང་ཡིན། མཐོ་སྒང་སྤྱི་བདེའི་སྙིང་སྟོབས། རྩོམ་པ་པོ་དང་སྙན་སྒྲོན་པ་མགོན་སྐྱབས་ཚེ་རིང་ཡིན། ང་ནི་ཐེངས་འདིའི་སྙན་སྒྲོན་པ་དགེ་ཆ་ཚེ་རིང་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ། གཏམ་བཟང་། གཏམ་བཟང་། གཏམ་བཟང་པོ་རྣ་ཡི་བུ་རམ་རེད། དེ་ཉོན་དང་གྲོ་ཁ་རང་ལ་འཁོར། ཡ་གྲོགས་པོ་རྣམ་པ། ལྷན་སྐྱེས་རང་བཞིན་གྱི་སེམས་ནད་ཅན་གྱི་ཨ་ཉོག་རྣམས་ལ་རིན་པ་མི་དགོས་པའི་སྒོ་ནས་ནད་བརྟག་སྨན་བཅོས་དེ་ཟེར་ཞིག་གི། དེ་ལས་རང་རང་སོ་སོའི་ཨ་ཉོག་རྣམས་ལ་སེམས་ནད་ཨང་གི་རྟགས་བཟང་མཁན་ཡོད་ན། སྤྱི་ཟླ་8པའི་ཚེས་28ཉིན་ང་ཚོ་ཡུལ་ཤུལ་གྲོང་ཁྱེར་མི་དམངས་སྨན་ཁང་དེ་ད་རྒྱལ་སྤྱིའི་སྨན་ཁང་བཟོ་རེད་ལ། དེ་ནས་ཨ་ཉོག་རྣམས་ལ་བརྟག་དཔྱད་ཐེངས་གཅིག་ཟེར་ཞིག་གི། དེ་ནས་སྤྱི་ཟླ་8པའི་ཚེས་30ཉིན་ལ་ང་ཚོ་རྫ་སྟོད་རྫོང་མི་དམངས་སྨན་ཁང་ནས་བྱིས་པ་རྣམས་ལ་བརྟག་དཔྱད་ཐེངས་གཅིག་ཟེར་ཞིག་གི། དེ་བཞིན་དུ་སྤྱི་ཟླ་8པའི་ཚེས་31ཉིན་ལ་ང་ཚོ་ཁྲོན་ཏུ་རྫོང་མི་དམངས་སྨན་ཁང་ནས་ཡང་ཨ་ཉོག་རྣམས་ལ་སེམས་ནད་ཨང་གི་ད་བརྟག་དཔྱད་ཅིག་ཟེར་ཞིག་གི། དེ་ནས་བརྟག་དཔྱད་ཟེར་བའི་བརྒྱུད་རིམ་ཁྲོད་ནས་སེམས་ནད་ཅན་གྱི་ཨ་ཉོག་ཡོད་ན། རིན་པ་མི་དགོས་པའི་སྒོ་ནས་ཐད་ཀར་པེ་ཅིན་ལ་ཁྲིད་དེ་ནས་ད་ནད་བརྟག་སྨན་བཅོས་དེ་ཟེར་འགྲོ་ཞུ་ཡོད་ཟེར། དེ་ནས་དེ་ལ་འགྲོ་དགོས་ཀྱི་ཡོད་ན། ནད་པ་གི་ཨ་ཉོག་དེ་དང་ཨ་ཉོག་དེ་གི་ཆུ་མདོག་ཅིག་ང་ཚོ་ཡུལ་ཤུལ་ནས་པེ་ཅིན་ལ་འགྲོ་བའི་ཡར་འགྲོ་མར་འགྲོ་ཟེར་བའི་ལམ་གླ་དེ་དང་། དེ་ནས་པེ་ཅིན་ལ་ཐོན་ཚར་དུས་སྨན་བཅོས་ཟེར་བའི་སྐབས་སུ་འདུག་ས་ཁང་པ་དང་ཟས་ཀྱི་ཟ་མ་ལ་སོགས་པ་དེ་ཡང་རིན་པ་མི་དགོས་པའི་སྒོ་ནས་རོགས་པ་བྱེད་འགྲོ་ཞུ་ཡོད་ཟེར། དེ་ནས་ད་རེས་ཀྱི་ནད་བརྟག་སྨན་བཅོས་དེ་ཟེར་དགོས་མཁན་ཡོད་ན། ཐེངས་འདིའི་གོ་སྐབས་དེ་དམ་འཛིན་ཡག་པོ་ཟེར་དགོས་བསམ་གི། ཡ་གྲོགས་པོ་རྣམ་པ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། གྲོགས་པོ་རྣམ་པ། 2025ལོ་རྫ་མའི་རྒྱལ་སྤྱི་གི་གཟུགས་བརྙན་གཟའ་འཁོར་གྱི་མཛད་སྒོ་དེ་མདང་དགོང་ནས་འགོ་ཚུགས་པ་རེད། དེ་རིང་རྫ་ཆུ་འབབ་རྒྱུད་ན་ཡོད་པའི་རྒྱལ་ཁབ་དྲུག་གི་འགྲན་པ་རྣམས་ནང་ཆེན་དཔེ་རྫ་ལ་འདུས་ཏེ་ནས། རྒྱལ་ཁབ་དྲུག་གི་སྙན་བརྒྱུད་ཇི་ལྟར་བཙལ་ཏེ་མཉམ་ལས་ཀྱི་ལྟེ་བ་བསྐྲུན་པ་དང་། འབབ་རྒྱུད་ཀྱི་མང་ཚོགས་བར་སྤེལ་རེས་བྱེད་པའི་ཟམ་པ་བཙུགས་པ་སྐོར་ལ་བགྲོ་གླེང་བྱེད་བཞིན་པ་རེད། ད་ལྟ་ང་ཚོ་ཡུལ་དངོས་ལ་སོང་སྟེ་ནས་འབྲེལ་ཡོད་ཀྱི་འཐུས་ཚབ་མི་སྣ་ལ་བཅར་འདྲི་བྱས་ཏེ་བྱ་འགུལ་ལ་རྒྱུས་ལོན་ཞིབ་བྱེད་ཀྱི་ཡིན། 非常感谢我能够来参加我们这个蓝莓我们国际影像周的一个。 ང་རང་2025ལོ་རྫ་མའི་རྒྱལ་སྤྱིའི་གཟུགས་བརྙན་གཟའ་འཁོར་གྱི་མཛད་སྒོ་ལ་ཞུགས་ཐུབ་པར་བཀའ་དྲིན་ཆེ། དེ་རིང་བྱ་འགུལ་ལ་རྒྱལ་ཁབ་དྲུག་ནས་ཡོང་བའི་སྙན་སྦྱོར་བ་མང་པོ་ཐོན་ཡོད། ང་ནི་འབར་མ་ནས་ཡོང་བའི་སྙན་སྦྱོར་བ་ཞིག་ཡིན། དེ་རིང་འབྲེལ་འདྲིས་དང་བརྗེ་རེས་བྱས་རྗེས་ང་ཚོ་ཚང་མས་སྙན་སྦྱོར་མཉམ་ལས་ཀྱི་ལྟེ་བ་བསྐྲུན་པ་ལ་འཕེལ་རྒྱས་ཀྱི་རེ་བ་ཆེན་པོ་བྱུང་འདུག། ང་རང་འདི་འདྲའི་མཛེས་སྡུག་ལྡན་པའི་ས་ཆ་ཞིག་ལ་ཡོང་བའི་གོ་སྐབས་ཡོད་པར་ཧ་ཅང་དགའ་བཞིན་ཡོད། ངའི་རེ་བ་ཡང་མཚོ་སྔོན་ཡུལ་ཤུལ་ནང་ཆེན་གྱི་མཛེས་ལྗོངས་དེ་ངའི་ཕ་ཡུལ་འབར་མ་མི་མང་ལ་མཐོང་ཐུབ་པ་བྱས་འདུག། མ་ཟད་ཀྲུང་གོ་དང་འབར་མ་བར་མཛའ་བརྩེ་གྱི་སྤེལ་རེས་སྔར་ལས་ཇེ་མང་དུ་འགྲོ་བའི་རེ་བ། དེས་ན་གཙོ་སྒྲིག་ལས་ཁུངས་ཀྱིས་གདན་འདྲེན་བྱས་པ་དང་ས་ཁུལ་གྱི་མི་དམངས་མང་ཚོགས་ཚོས་དྲོ་ཁོག་དང་སྤྲོ་སེམས་འཁོལ་བའི་སྣེ་ལེན་བྱས་པ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡོད། ཨོ་ལགས་སོ། དེ་ནས་ངའི་ཨ་རིའི་རྒྱུན་འཛིན་འདྲི་ཟེར་གི་ནི་དེ་ནས་སི་ཏུ་པཎ་ཆེན་གྱི་སློབ་མ་བསྟན་འཛིན་རབ་རྒྱས་རེད། དེ་བསྟན་འཛིན་རབ་རྒྱས་ཀྱི་སློབ་མ་དེ་ནས་ངའི་ཁྱིམ་རྒྱུད་ལ་ཐོག་དེ་རེད། ཨ་སྔོན་དར་རྒྱས་རྒྱ་མཚོ་དང་ཤེས་རབ་ཆོས་འཕེལ། དེ་ནས་ཚེ་རིང་ལ་ངའི་འགན་ད་ཧྲ་ཁྱིམ་རྒྱུད་མི་རབས་དྲུག་ཚེ་རིང་འུ་ལགས། དེ་ནས་དེ་སྔ་དེ་ཅང་ཅང་ཚེ་འདྲ་རེད། དེ་ནས་ཨོ་ལྷ་འདྲ་རྒྱུ་རེད། དེ་འདྲ་སྐར་མ་དགའ་དྲི་རེད་ལོག་ན། དེ་ནས་དུ་བས་ན་རྒྱུན་འཛིན་བྱེད་དུ་ད་རུང་ཡང་བསྐྱར་དེ་ན་རེད། དེ་ནས་ང་རང་གི་ད་ཚེ་འདྲ་བཟོས། དེ་ནས་ཐང་ག་བཟོ་རྒྱུ་རེད། དེ་ནས་གཞན་སྲོག་ཆགས་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་མཛད་སོང་ནས། དེ་ནས་ཨོ་ས་དེ་ནས་ད་གཞན་སྲོག་ཆགས་ལོ་སྐོར་12འདྲ་མི་འདྲ་སྲོག་ཆགས་ད་རུང་དུ་བས་ན་མུ་མཐུད་དུ་མུ་མཐུད་དུ་དམངས་ཁྲོད་ལ་དེ་ནས་སི་ལི་ལ་ཨོ་ཞབས་ཕྱི་སྒྲུབ་ཚུལ་གི་མ་ནི་ད་བཟོ་དང་། དེ་ནས་གཞན་ན་ད་རུང་སློབ་མ་འདྲ་ལས་ལ་དག་པར་གཏོང་རྒྱུ། དེ་ནས་དེ་སྔ་ཚེ་འདྲ་ཚོ་མི་འདྲ་ཉུང་ཉུང་རེད་དེ་ལགས། དེ་གི་ང་གི་ད་རུང་ཨོ་སློབ་མ་ལ་རྩོད་རྒྱུ་ནུས་པ་ཅི་ཡོད་གང་ཡོད་གི་དེ་ནས་སློབ་མ་ཐམས་ཅད་ལ་ཞབས་ཕྱི་སྒྲུབ་རྒྱུ། དེ་ནས་ད་རུང་ཐང་ཀ་ཆུང་ངུ་ཆུང་བ་ད་ཨེ་འདྲ་ནི་གོང་ཆེན་པོ་རེད་དེ། དེ་ཨང་མང་སེ་གི་ཉོ་མ་རག། དེ་ནས་ཆུང་ངུ་ཆུང་བ་ད་རུང་མུ་མཐུད་དེ་དེ་རུ་མ་གོང་ཆུང་དུ་ནི་སར་ཆུང་ངུ་ཆུང་བ་བའི་བཟོ་རྒྱུ། ད་དེ་འདྲ་མི་ཡོད་འུ་ལགས། ང་ནི་གཞིས་ཉིན་སློབ་ཆེན་མཐར་ཕྱིན་སློབ་མ་ཞིག་ཡིན། དེ་ནས་སྔོན་ཆད་འདྲ་ཡིན་ན་ཁྱིམ་ནང་ཉིད་ཀྱི་ལྕགས་ཐག་བསྡམས་དེ་ནས་ང་དང་ང་ཉེ་ཚན་ཚང་མ་ཁྱིམ་དུ་བཞུགས་པ་མ་ཟད་སློབ་གྲྭ་ངོ་ཞིག་ལས་རེད། དེ་ནས་སློབ་ཆེན་མཐར་ཕྱིན་ཚར་དུས་ང་རང་ཕ་ཡུལ་ལ་ཡང་ཐོན་ཚར་དུས་ང་རང་ལ་ལས་དོན་འདྲ་ཉོ་རྒྱུ་འདྲ་འཕྲད་དེ་ལས་ཡང་བསམ་གཞིག་འདྲ་རེད་མ་ཐེ། ད་ནི་ང་རང་བསམ་བློ་བཀག་པ་དོན་དག་ཟེར་དེ་ནས། འོ་ལྕགས་ཐག་འདི་དོན་དག་ཟེར་ལེ་ཡིན། སྔོན་ཆད་འདྲ་ཡིན་ན་ལྕགས་འདྲེན་ས་དང་ཤིང་འདྲེན་ས་ལྕགས་ཐག་མི་ཚེ་འོ་ལེ་མ། དེ་ནས་ད་ལྟ་སྤྱི་ཚོགས་འཕེལ་རྒྱས་འགྲོ་ཚར་དུས་ལྕགས་འདྲེན་འོ་ལེ་མ་ཤིང་འདྲེན་དཀོན་ལེ་རེད། དེ་ནས་ང་རང་བསམ་བློ་གཏོང་དེ་ནས་གློག་ཐག་འདི་གསར་བཟོ་བྱེད་ལེ་ཡིན། གློག་ཐག་འདི་གསར་བཟོ་བྱས་ཚར་དུས་ཆེ་ཆུང་མི་འདྲ་ཟིག་རིང་ཐུང་མི་འདྲ་ཟིག་མཐོ་ཚད་མི་འདྲ་ཟིག་གསར་བཟོ་བྱེད་ལེ་ཡིན། འོ་དགའ་བསུ་ཅན་མི་ཟིག་ཐོབ་སོང་། བའི་གྲོགས་པོ་ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་9་པའི་ཚེས་1་དང་བོད་ཟླ་7་པའི་ཚེས་9་ཡིན། རེས་གཟའ་ཟླ་བ། འབྱུང་འཕྲོད་ས་ཆུ། ཚེས་ཆ་ལེགས། སྐྲ་ཚེས་བཟང་། བ་དན་ལ་ཁེལ་མེད། དུང་དཀར་བློ་བཟང་འཕྲིན་ལས་མཆོག་གི་ཞལ་ནས། འཇིག་རྟེན་སྟེང་གི་བྱ་སྤྱོད་ངན་པ་ཚང་མ་སྒེར་སེམས་ལ་བརྟེན་ནས་བྱུང་བ་ཡིན་ཟེར། དེ་བས་དུས་རྒྱུན་ང་ཚོའི་འཚོ་བའི་ཁྲོད་དུ་སྤྱི་སེམས་ལ་ཏོག་ཙམ་འབད་པ་གནང་རོགས་ཞུ། ཨོ་བཀྲ་ཤིས་བདེ་ལེགས། ད་ཨ་རི་འདྲ་ན་ནང་ཆེན་རྫོང་དྲིལ་བསྒྲགས་མཐུན་ཚོགས་གི་ད་དྲིལ་བསྒྲགས་རྒྱུན་འཛིན་ཡིན་ཟེར་ལ་འདྲ་མི་སྣ་ཐམས་ཅད་རེད། དེ་ནས་ཨ་རི་དྲིལ་སྣེ་ཁ་སྐྱབས་བཅོལ་སུ་རྒྱུན་པར་འདྲ་འདུག་ལ་རེད། དེ་ནས་མི་གྲངས་ཡིན་ན་113་སོ་ཡིན་ལ་རེད། དེ་ནས་ནམ་རྒྱུན་དྲིལ་བསྒྲགས་ར་ཅེ་དར་པ་འདྲ་བའི་སློབ་གྲྭ་ཐམས་ཅད་ལ་དུ་རུ་བའི་འདུག་དྲིལ་བསྒྲགས་དང་འཕྲད་ད་དུ་རུ་བའི་རྒྱུན་འཛིན་ཡིན་འདུག་ལ། དེ་ནས་ཡིག་གཟུགས་ཀྱི་སྣེ་ཁ་གི་འདྲ་ལ་རེད། དེ་ནས་བཀའ་གཞུང་སྐར་མ་དགའ་སྒྲིག་མཛད་ན་ཆོག་ལ་རེད། ད་དེ་འདྲ་འདུག་མི་དེ་གའི་འདྲ་རེད་འདུག་ལ་རེད་ལ། ནང་ཆེན་མ་ལ་ད་ཁ་ཚུ་གྲོ་མ་པོ་འདུག་ད་ཛར་ད་དེ་འདྲ་ཡིན་འདི་ད་ངན་འགན་འདྲ་ནང་ཆེན་མ་འདྲ་རེད་ད་དེ་ད་ཁ་ཚུ་རེད། ཨ་ཚེ་ར། ཡང་ཨ་ཚེ་ད་ང་གི་འདུག་ང་གི་ལས་རྫས་དེ་འགན་འདྲ་དེ་སྔ་གནས་ཙེ་རྒྱ་མ་མྱོང་དང་རྒྱ་མེད་དེ་འགན་འདྲ་ཡིན་འདུག་ཁོ་དེ་ནི་ཡིག་ཆ་དེ་འགན་ཡག་པོ་ནི་ཕི་ད། ཕི་ཁོ་གཙོ་ཆེ་ཕིན་ཅན་འདྲ་རྫས་སུ་ནས་འདྲ། ཕི་ཁ་འོག་མི་ཐུབ་མ་དེ་འགན་ཁ་འོག་ཐུབ་ལི་སམ་འདྲ། དེ་ནི་ཟས་མི་གལ་དེ་ཟས་ཤ་ཐུབ་ལི་སམ་དེ་འགན་འདྲ། དེ་ནི་ཕི་ད་དཀའ་མོ་མི་ལུ་མོ་མི་རེད་འདི་རུ་དེ་འགན་ད་འགན་འདྲ་ས་དེ་ད་ཧ་དང་གི་ཅན་འདྲ་རྫོགས་གི་མི་ད་ནི་དེ་འགན་འདྲ་ཨ་རག་གི་ཟི་འདི་ཟི་དང་གི་ཅན་འདྲ་དེ་འགན་ད་དཔེ་ཡག་པོ་ལས་ད་ཡ། ཚང་མ་བཀྲ་ཤིས་བདེ་ལེགས། ང་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ད་ད་རིང་འདྲ་ཅིག་ཡིན་ན་ཐེངས་གཉིས་པ་ལན་མེད་རྒྱལ་སྤྱིའི་གི་གཟུགས་བརྙན་གཟའ་འཁོར་གྱི་རོལ་དབྱངས་འདུ་ཚོགས་འདིའི་གི་མདོ་འཛིན་བྱེད་ལེ་ཡིན། ད་ད་ལོ་འདྲ་ཅིག་ཡིན་ན་ང་ཚོའི་ནང་ཆེན་ནོར་བུ་གླིང་ལ་རེད་འདུག་བ། ད་ང་ཚོ་རྫ་ཆུ་བསིལ་མའི་གི་འབབ་རྒྱུད་ན་ཡོད་པའི་རྒྱལ་ཁབ་དྲུག་གི་སྒྱུ་རྩལ་པ་ཚང་མ་ནང་ཆེན་ནོར་བུ་གླིང་ལ་འཛོམས་ནས་ཚང་མའི་གི་ད་རྒྱལ་ཁབ་སོ་སོའི་གི་ཐུན་མོང་མ་ཡིན་པའི་གི་གླུ་གར་ཕུན་སུམ་ཚོགས་པོ་ཅིག་གྲ་སྒྲིག་བྱས་འདུག་དེས་ན་དེ་རིང་ང་ཚོས་མཉམ་དུ་འདི་ནས་དུས་ཆེན་འདི་ལ་རོལ་རྒྱུ་ཡིན། ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད་ལ། བཀྲ་ཤིས་བདེ་ལེགས། ངས་ཐོག་མ་འདི་ནས་ཡུས་ཧྲུའུ་གྲོང་ཁྱེར་སྲིད་གཞུང་དང་ཡུས་ཧྲུའུ་གྲོང་ཁྱེར་རིག་གནས་ཅུས། དེ་མ་ཚད་ཡུས་ཧྲུའུ་གྲོང་ཁྱེར་ལོ་རྒྱུས་རིག་གནས་ཞིབ་འཇུག་ཁང་གིས་ད་ཐེངས་གཟའ་འཁོར་འདི་འཛུགས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། དེ་ནི་ད་ཐེངས་གཟའ་འཁོར་འདིའི་ཐོག་ལ་ས་གནས་ཀྱི་མཁས་པ་མ་ཚད་གཞན་གྱི་ཡུལ་ནས་ད་སློབ་གྲྭ་སོ་སོ་ནས་དགེ་རྒན་ཆེན་མོ་དེ་འདྲ་མང་པོ་ཞིག་གདན་འདྲེན་བྱས། དེ་ནི་ང་དང་ང་འདྲ་བའི་གི་ད་གཞོན་སྐྱེས་རྣམས་ལ་སློབ་སྦྱོང་ཟེར་བའི་གོ་སྐབས་དེ་ཡག་པོ་ཞིག་རག་སོང་། ད་ཐེངས་གཟའ་འཁོར་འདིའི་ཁྲོད་ནས་ཡིན་ན་ཡང་བྲག་བརྐོས་ཀྱི་རིག་གནས་དང་ད་རེས་ཐང་ག་གི་རིག་གནས། དེ་དང་དེ་བཞིན་དུ་ཡུལ་སྐོར་རིག་གནས་འཕེལ་རྒྱས་ཀྱི་སྒོ་ནས་བཟོ་གི་བགྲོ་གླེང་མང་པོ་ཞིག་གནང་སོང་། ད་ཐེངས་འདིའི་ཁྲོད་ནས་བཟོ་གི་ན་ད་ང་ཚོ་གི་གཞོན་སྐྱེས་རྣམས་ལ་གཅིག་ནས་ཁ་ཕྱོགས་དང་གཉིས་ནས་སློབ་སྦྱོང་མང་པོ་ཞིག་ཐེབས་ཏེ། དེའུ་ཅན་གྱིས་ད་རེས་མུ་མཐུད་དུ་ལས་ཁུངས་སོ་སོ་དང་འབྲེལ་ཡོད་ཀྱི་ལས་ཁུངས་སོ་སོ་ཁག་གིས་ཁྱེད་རྣམ་པ་གིས་མུ་མཐུད་དུ་འདི་དང་འདི་འདྲ་བའི་གཟའ་འཁོར་སྤེལ་བའི་རེ་བ་དང་བཀྲ་ཤིས་སྨོན་འདུན་ཞུ། དེ་ནས་ཡུལ་ཤུལ་ཁུལ་གྱི་ན་གཞོན་རྐང་གྲུག་རི་སྒང་བུམ་པ་དེ་དུང་ར་དེ་ཉིན་འགའི་བཟོ་གྲྭ་གི་ཟུར་ལ་ཡིན། དེ་ནས་དེ་མ་ཚད་པ་རྒྱ་ངེད་ཚོ་གི་ལས་ཀ་ད་ད་སེང་ཆུང་འགྲོ་ཟེར་མི་འདྲ། དེ་མ་ཚད་པ་རྒྱ་ཟངས་ཀྱི་དུ་མའི་སྤྲོ་ས་ཟེར་མི་འདྲ། དེ་ནས་ཐང་ག་ལ་སོགས་པ། དེ་ནས་དེ་འགའི་འདྲ་ལས་ལས་ཡིན། དེ་ནས་ཨ་རེ་འདྲ་ཡིན་ན། མི་ཚེ་གི་ལས་དགོས་ན་ཉི་མ་དྲུག་ས་རེ་ལས་དགོས་ལས། དེ་ནས་དེ་རོ་བིན་དེ་ངེ་གེ་གི་ལས་ཀ་གཙོ་བོ་ཅེར་ཟ་མར་གྱི་ཐོག་ནས་ལས་ལས། དེ་ཨེར་རྒྱུ་ཆ་འདྲ་གི་ནི་ཟ་མར་ཞིག་དེ་ལས། དེ་ནས་ད་རུང་མུ་མཐུད་ནས་ངེ་གེ་དོན་གཉེར་ཁང་གི་བོད་ཀྱི་ཅི་ཙུ་གི་དོ་ཁྱད་ཆོས་ལ་བརྟེན་དང་ནས་གསར་བཟོ་དང་གསར་གཏོད་བྱེད་ལས་ཀྱི་ཕོ་གསར་དེ་འོ་ལ།